ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་ནི་དམིགས་བསལ་ཞེ་དྲག་ཞུ་མི་དགོས་པ་བྱས། ད་རེས་གང་ལ་དྲི་བ་ཁ་ཤས་བཏང་སོང་། དེ་ཚོགས་གཙོ་གོང་མ་བསམ་གཏན་གནང་སོང་། དེ་དྲི་བ་ཁ་ཤས་ལྷག་སོང་། དེ་ལ་ཆེད་དུ་གཉེར་ནས་ཡར་ལངས་ནས་ཞུ་འདོད་བྱུང་། གཅིག་དེ་དྲི་བ་དང་པོ་གཏོང་མཁན་དེ་གིས་གཙོ་བོ་དེ། རྙོག་དྲ་གང་ཚ་དེ་གྲོས་ཚོགས་ནང་ནས་ཡོང་གི་འདུག་གསུངས་སོང་། དེ་བརྒྱ་ཆ་100་ཡོང་གི་ཡོད་མ་རེད་ཟེར་ནས་སྤོབས་པ་ཆེན་པོའི་སྒོ་ནས་ཞུ་འདོད་ཡོད། གྲོས་ཚོགས་དེ་ཆབ་སྲིད་ཀྱི་སྡིངས་ཆ་ཡིན་དུས་དེའི་ཐོག་གི་གླེང་སློང་འདྲ་མི་འདྲ་བྱེད་ཆོག་གི་ཡོད་རེད། བཤད་ཆོག་གི་ཡོད་རེད། རྙོག་དྲ་ཡོངས་སུ་རྫོགས་པ་དེ་སྤྱི་ཚོགས་ནང་ལ་ཡོང་གི་འདུག་ཁྱད་པར་དུ་ནིའུ་ཡོག་རྒྱལ་སྲིད་འདི་ནང་ལ་ཐུབ་བསྟན་ཐོགས་མེད་ཟེར་ཡ་དེ། ང་འདིའི་ནིའུ་ཡོག་སླེབས་ནས་བདུན་ཕྲག་20་ཙམ་འགྲོ་སོང་། ང་ནིའུ་ཡོག་སླེབས་ནས་ཐེངས་མ་ཁ་ཤས་ནིའུ་ཇར་སི་སླེབས་ཡིན། ཐུབ་བསྟན་ཐོགས་མེད་ཨུ་ཐུག་བཏང་ནས། ཐུག་མ་སོང་། གདོང་དང་གདོང་ཐུག་ནས་སྐད་ཆ་བཤད་ན་གསལ་པོ་ཆགས་རེད་བསམ་པའི་དེའི་དམིགས་ཡུལ་ཡིན་མ་གཏོགས་གཞན་གང་ཡང་མེད། དེ་རིང་གལ་སྲིད་འདིའི་ནང་ལོགས་ལ་ཕེབས་ཡོད་ན་དྲི་བ་བཏང་རོགས་གནང་དང་། རང་གཞན་གཉིས་ཆ་གི་དོགས་པ་སེལ་ཐུབ་ཀྱི་རེད་བསམ་པའི་རེ་བ་ཡོད། ཡིད་ཆེས་ཞུ་དགོས། དེ་ཡོད་ན་དྲི་བ་གནང་རོགས་གནང་ཟེར་མ་གཏོགས། རྙོག་དྲ་བཟོ་མཁན་དེ་གྲོས་ཚོགས་ནས་ཡོང་གི་ཡོད་མ་རེད། རྙོག་དྲ་གང་ཚ་ན་སྤྱི་ཚོགས་ནས་བཟོ་དགོས་རེད། གྲོས་ཚོགས་དེ་སྡིངས་ཆའི་སྒོ་ནས་ངས་ད་རེས་གོང་ལ་ཞུས་མི་སྐད་ཆ་བཤད་ས་རེད། སྐད་ཆ་བཤད་དགོས་ཀྱི་ཡོད་རེད། ད་འདི་ནང་ང་དང་ངོ་དེབ་འབྲེལ་བ་ཡོད་མཁན་མང་པོ་ཡོད་རེད། ངས་བཤད་ས་གཅིག་ལ་བཤད་གི་ཡོད། བཞག་ས་གཅིག་ནས་བཞག་འགྲོ་གི་ཡོད། ངའི་ངོ་དེབ་ནང་ལ་མི་གཅིག་ལ་ཟུར་ཟ་བྱས་ནས་བྲིས་མ་མྱོང་། ཉེ་ཆར་ང་ཚོ་ནིའུ་ཡོག་འདི་ནས་མི་ཁ་ཤས་ངའི་ངོ་ཐག་ཆད་སོང་། ང་ཚོ་ལ་ག་རེ་བྲིས་འདུག་ཌི་སི་ལ་ཚོགས་འདུ་དང་འབྲེལ་བའི་ཐོག་ནས་ང་ཚོ་ལ་ག་རེ་བྲིས་ཀྱི་འདུག་དེ་ཚོ་སྤྱི་ཚོགས་ལ་རྙོག་དྲ་བཟོ་དགོས་རེད། དེ་ཚོ་སྤྱི་ཚོགས་ནང་ནས་རྙོག་དྲ་རེད་མ་གཏོགས་གྲོས་ཚོགས་སྡིངས་ཆའི་སྒང་ནས་རྙོག་དྲ་མ་རེད། བྱས་ཙང་དེ་ཡིན་དུས་རྙོག་དྲ་གང་ཚ་དེ་སྤྱི་ཚོགས་ནང་ལ་ཡར་ཡོང་གི་ཡོད་རེད་མ་གཏོགས་གྲོས་ཚོགས་ནང་ནས་ཡོང་གི་མེད་ཟེར་ནས་སྤོབས་པ་ཆེན་པོའི་སྒོ་ནས་ཞུ་འདོད་བྱུང་། དེ་ཡིན་དུས་ཐུབ་བསྟན་ཐོགས་མེད་ཕེབས་ཡོད་ན་དྲི་བ་བཏང་རོགས་གནང་། ད་དུས་ང་ལ་སྒེར་འདི་ང་ད་ལྟ་ཨ་རི་ལ་ཏོག་ཙམ་བསྡད་གི་ཡིན། ང་སྒེར་ལ་འབྲེལ་བ་བྱས་ན་བྱེད་རོགས་བྱེད་ཞུ་ཡ་ཡིན། གཉིས་ནས་དྲི་བ་གཉིས་པ་དེ། གཙང་པོ་སུམ་ཆ་གཉིས་ཀྱི་སྤེལ་ཟིན་པའི་ཁྲིམས་གཞི་སྐོར་རྫུན་མ་དེ་ཚོ་ད་ལྟ་གྲོས་ཚོགས་ནས་ངོས་ལེན་ག་རེ་ཡོད་ཟེར་གསུངས་སོང་། དེ་ཚོགས་གཙོ་དངོས་གནས་ལན་རྒྱག་དགོས་ཀྱི་ཡོད་རེད་དེ། གསལ་པོ་བྱེད་དགོས་རེད་དེ། གསལ་པོ་བྱས་མ་སོང་། དགོས་པ་དགོས་ཡོད་གང་ཡིན་ཤེས་མ་སོང་། ཡིན་ནའི་དེ་ཁྲིམས་དང་སྒྲིག་གཞི་གི་ཐོག་ནས་སྤེལ་ཟིན་པ་རེད། ཁྲིམས་དང་བཅའ་ཁྲིམས་རིམ་པའི་དགོངས་དོན་སྒོ་ནས་སྤེལ་ཚར་རེད། གཙང་པོ་སུམ་ཆ་གཉིས་ཀྱི་སྤེལ་ཚར་རེད། གྲོས་ཚོགས་ངོས་ནས་སྤེལ་ཚར་བ་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་དེ་ཞུ་གི་ཡོད། ཐུགས་རྗེ་ཆེ།